ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་5་ཆད་པའི་6་དང་། ཕྱི་ལོ་2026་ལོའི་ཟླ་བ་4་པའི་ཚེས་22་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྡ་ས་མདོ་སྟོད་ཆོལ་ཁའི་དབུས་རྒྱུན་དང་སྤོག་ར་གློ་སྒྲིག་བདེ་དོན་ཚོགས་པ་གཉིས་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཅོན་ཏ་ར་བོད་ཁྱིམ་དུ་ཚན་རིག་བརྟག་དཔྱད་ཁང་དབུ་འབྱེད་གནང་བའི་སྐོར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམས་ནས་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེར་ཐུགས་འཚབ་བསྟན་པའི་སྐོར། འཕྲོད་བསྟེན་ལས་ཁུངས་ནས་མེའོ་ཁུལ་གྱི་སྦྲུམ་མ་དང་ཨ་མ་རྣམས་ཀྱི་འཕྲོད་བསྟེན་དང་བྱིས་པའི་གཅེས་སྐྱོང་ཐོག་ལ་ཟབ་སྦྱོང་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྡ་ས་མདོ་སྟོད་ཆོལ་ཁའི་དབུས་རྒྱུན་དང་བལ་ཡུལ་གློ་སྒྲིག་བདེ་དོན་ཚོགས་པ་གཉིས་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ད་རིང་སྤྱི་ཟླ་4་པའི་ཚེས་22་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྡ་ས་མདོ་སྟོད་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་བལ་ཡུལ་སྤོག་ར་གློ་སྒྲིག་བདེ་དོན་ཚོགས་པ་གཉིས་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྤྱིར་ཁ་སང་རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྡ་ས་མདོ་སྟོད་ཆོལ་ཁའི་དབུས་རྒྱུན་དང་བལ་ཡུལ་གློ་སྒྲིག་བདེ་དོན་ཚོགས་པའི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་གཙོས་པའི་ཚོགས་བཅར་བ་རྣམས་ལ་མང་མཇལ་བཀའ་དྲིན་ཡང་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཅོན་ཏ་ར་བོད་ཁྱིམ་དུ་ཚན་རིག་བརྟག་དཔྱད་ཁང་དབུ་འབྱེད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ད་རིང་སྤྱི་ཟླ་4་པའི་ཚེས་22་རེས་གཟའ་ལྷག་པའི་ཉིན་རྒྱ་གར་བྱང་ཕྱོགས་ཅོན་ཏ་ར་བོད་ཁྱིམ་དུ་ཕེབས་འབྱོར་སྐབས་སློབ་གྲྭའི་སློབ་སྤྱི་པ་སངས་ཚེ་རིང་ལགས་གཙོས་པའི་དགེ་ཆེ་དང་དགེ་ལས་དང་ནང་བཞིན་སློབ་ཕྲུག་ཡོངས་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་འདུག། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཅོན་ཏ་ར་བོད་ཁྱིམ་གྱི་འཛིན་ཁང་དང་སྡོད་ཁང་སོགས་ལ་གཟིགས་སྐོར་འཚམས་གཟིགས་སུ་ཕེབས་ཏེ། དགེ་སློབ་རྣམས་ལ་ལམ་སྟོན་གསུང་བཤད་གནང་བ་དང་འབྲེལ། ཅོན་ཏ་ར་བོད་ཁྱིམ་དུ་ཉམས་གསོ་ལེགས་གྲུབ་ཟིན་པའི་ཚན་རིག་བརྟག་དཔྱད་ཁང་འདི་ཉིད་དབུ་འབྱེད་གནང་འདུག། དབུ་འབྱེད་ཀྱི་ལས་རིམ་འདིའི་ཐོག་ལ་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་དྲུང་ཆེ་སྐལ་བཟང་ཕུན་ཚོགས་ལགས་དང་། བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་འགན་འཛིན་ངག་དབང་ལྷ་མོ་ལགས། ཤེས་རིག་ལས་ཁུངས་ཀྱི་ཚན་རིག་ཤེས་ཡོན་འགན་འཛིན་རྡོ་རྗེ་དབང་འདུས་ལགས། ཅོན་ཏ་ར་བོད་ཁྱིམ་གྱི་སློབ་སྤྱི་པ་སངས་ཚེ་རིང་ལགས་སོགས་ལྷན་ཞུགས་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམས་ནས་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེར་ཐུགས་འཚབ་བསྟན་པའི་ཡིག་འབྲེལ་ཞིག་ཁ་ཉིན་སྤྱི་ཟླ་4་པའི་ཚེས་16་ཉིན་རྒྱ་ནག་གཞུང་ལ་བཏང་འདུག། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་བརྒྱད་ཐུན་མོང་ནས་བཏང་བའི་ཡིག་འབྲེལ་འདིའི་ནང་། རྒྱ་ནག་གཞུང་གིས་ཉེ་ལམ་སྤྱི་ཟླ་3་པའི་ཚེས་12་ཉིན་གཏན་ལ་ཕབ་སྟེ། སྤྱི་ཟླ་7་པའི་ཚེས་1་ནས་ལག་བསྟར་འགོ་འཛུགས་བྱ་རྒྱུའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་། ལྷག་པར་དུ་བོད་དང་ཡུ་གུར། ལྷོ་སོག་བཅས་བཙན་འོག་ཏུ་ཡོད་པའི་མི་རིགས་རྣམས་ཀྱི་ཐོབ་ཐང་འགོག་རྐྱེན་བཟོ་ཉེན་ལ་ཐུགས་འཚབ་དང་སྦྲགས། ཁྲིམས་ཡིག་གསར་པ་དེ་ཡིས་གྲངས་ཉུང་མི་རིགས་རྣམས་ཀྱི་ཐོབ་ཐང་སྲུང་སྐྱོབ་ཇི་ལྟར་ཐུབ་ཀྱི་ཡོད་པ་དང་། མང་ཚོགས་ནས་བསམ་འཆར་བསྡུ་ལེན་བྱས་ཡོད་མེད་སོགས་ཀྱི་སྐོར་ལ་གསལ་བཤད་དགོས་པའི་ནན་བརྗོད་གནང་འདུག། ད་དུང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམས་ནས་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་ནང་། མི་རིགས་མཐུན་སྒྲིལ་ལ་གནོད་པའི་བྱ་སྤྱོད་ལ་འགོག་སྡོམ་བྱ་རྒྱུ་ཟེར་བ་ལྟ་བུ་གསལ་ཁ་མེད་པའི་ཁྲིམས་ཀྱི་ཚིག་གཞི་དེ་དག་བརྒྱུད། རྒྱ་ནག་གཞུང་གི་དབང་འཛིན་པ་ཚོས་སྨྲ་བརྗོད་རང་དབང་དང་ཤེས་ཡོན་གྱི་ལས་རིམ། རིག་གཞུང་གི་བྱེད་སྒོ་ཁག་ལ་སོ་སོའི་འདོད་མོས་ལྟར་འགྲེལ་ལོག་གིས་དྲག་གནོན་བྱེད་སྲིད་པའི་ཉེན་སྐུལ་ཡང་གནང་ འདུག། ད་ག་ནང་བཞིན་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམས་ནས་ཁྲིམས་ཡིག་གསར་པ་དེས་བཙན་འོག་ཏུ་ཡོད་པའི་མི་རིགས་རྣམས་ཀྱི་ཆོས་དང་རིག་གཞུང་ངོ་བོ་བཅས་པ་རྒྱ་ནག་ཅན་དུ་བསྒྱུར་རྒྱུའི་ངན་བྱུས་རྣམས་ཐེར་འདོན་གནང་བཞིན། རྒྱ་སྐད་དང་རྒྱ་ཡིག་གཙོ་བཟུང་དགོས་པའི་བཙན་ཤེད་ལ་ཐུགས་འཚབ་དང་འབྲེལ། ཁྲིམས་ཡིག་དེ་ཡིས་གྲངས་ཉུང་མི་རིགས་རྣམས་ཀྱིས་སོ་སོའི་སྐད་ཡིག་བཀོལ་སྤྱོད་ལ་བཀག་སྡོམ་དང་། མི་རབས་གསར་པའི་རིག་གཞུང་གི་ངོ་བོ་ཉམས་དམས་སུ་གཏོང་རྒྱུའི་ཉེན་ཁ་ཡོད་པ་གསུངས་འདུག། ཐེངས་འདིར་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམས་ནས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་ནི། རྒྱ་ནག་གཞུང་གིས་མིང་རྟགས་དང་ཁས་ལེན་བྱས་པའི་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་བཅས་ཀྱི་ཐོབ་ཐང་དང་འབྲེལ་བའི་ཆིངས་ཡིག་དང་། བྱིས་པའི་ཐོབ་ཐང་དང་འབྲེལ་བའི་ཆིངས་ཡིག་སོགས་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཚད་གཞི་དང་། རྒྱ་ནག་རང་གི་རྩ་ཁྲིམས་དང་རྒྱབ་འགལ་དུ་འགྲོ་གི་ཡོད་པ་གསལ་སྟོན་གནང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་དང་། ཤེས་ཡོན་དང་རིག་གཞུང་། ཞི་བའི་འདུ་འཛོམས། ཆོས་དད་རང་དབང་། སྨྲ་བརྗོད་རང་དབང་སོགས་ཀྱི་དམིགས་བསལ་ཆེད་མཁས་པ་བརྒྱད་ཐུན་མོང་གི་ཡིག་འབྲེལ་དེར། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་དགའ་བསུ་དང་སྦྲགས། རྒྱ་ནག་གཞུང་གི་ཁྲིམས་ཡིག་གསར་པ་དེ་ནི་མི་རིགས་སིམ་ཡལ་གཏོང་བའི་ངན་བྱུས་ཤིག་ཡིན་པར། རྒྱ་ནག་གཞུང་ནས་ཁྲིམས་ཡིག་ལག་བསྟར་མ་བྱས་གོང་ལ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚད་གཞི་དང་མཐུན་པའི་སྒོ་ནས་བསྐྱར་ཞིབ་ངེས་པར་དུ་དགོས་པའི་ནན་སྐུལ་གནང་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རྒྱ་གར་བྱང་ཤར་མེའོ་ཁུལ་གྱི་སྦྲུམ་མ་དང་ཨ་མ་རྣམས་ཀྱི་འཕྲོད་བསྟེན་དང་བྱིས་པའི་གཅེས་སྐྱོང་ཐོག་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག། དེ་ཡང་མ་དང་བྱིས་པའི་འཕྲོད་བསྟེན་ལ་དམིགས་པའི་ཟབ་སྦྱོང་འདི་བཞིན་ཁ་སང་ཕྱི་ཚེས་21རེས་གཟའ་མིག་དམར་ཉིན་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་སུ་ཚོགས་འདུག་པ་དང་། ཟབ་སྦྱོང་ཐོག་ཕ་མ་40སྐོར་ཞིག་མཉམ་ཞུགས་གནང་ཡོད་པ་རེད་འདུག། སྐབས་དེར་ས་གནས་ཀྱི་སྨན་པ་བསྟན་འཛིན་རྒྱལ་མཚན་ལགས་ཀྱིས་ཕྲུ་གུ་མ་བཙས་གོང་དང་བཙས་པའི་རྗེས་ཀྱི་འཕྲོད་བསྟེན་དང་འབྲེལ་བའི་སྐོར་དང་། སྨན་པ་བསྟན་འཛིན་འཕགས་སྒྲོན་ལགས་ཀྱིས་བྱིས་པ་གསར་སྐྱེས་ལ་གཅེས་སྐྱོང་གནང་ཕྱོགས། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ནས་འཇམ་དབྱངས་རྒྱལ་མཚན་ལགས་ཀྱིས་བྱིས་པའི་ཀློག་རྩལ་དང་བྱིས་པར་བཀོད་འདོམས་མེད་པའི་རང་མོས་ཀྱི་རྩེད་མོ་རྒྱལ་མཚན། ད་ག་ནང་བཞིན་འཆར་ཤེལ་ལྟ་ཡུན་ལ་སྟངས་འཛིན་བཅས་ཀྱི་ཐོག་རྒྱུས་སྟོན་གནང་འདུག། གཞན་ཡང་ལས་རིམ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཨ་མ་རྣམས་ལ་ཟས་བཅུད་འཚོ་སྣོན་མཁོ་སྤྲོད་ཀྱང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།